ད་གའི་སི། དང་བླངས་ལ་ལ་གང་རྒྱག་འདུག་ལེ་ད། འུ་ཅོ་སུམ། སོ་སོ་སོ། གང་རྒྱག་འདུག་ཇོ་རུ་མ། སོ་སོ་སོ། ཡ་ད་གའི་སི། སྟག་གླང་ལ་ལ་སླེབས་ནས་ལམ་ཁ་བཟོས་བསྡད་ཤག་ད། བའི་རོཌ་བཟོས་བསྡད་འདུག་གངས་པུ་ར་གཤགས་བསྡད་ཤག་ཨོ། Okay. Guys, check out guys, finally. ལེ་ལ་དྭགས་ལ་འཛུལ་ཚར་ཡིན། ལེནཌ་ཆགས་ཚར་སོང་། ལེ་ཚར་བ་དེ་རྐྱང་ཆུ་དང་། པི་ཏུ་པི་ཏུ་དགོན་པ། ཨ་ཡི་སྟག་གླང་དགོན་པ་རེད་བ། ལེ་ཀི་ལོ་མི་ཊར་28། Oh my god. Temperature ད་ལྟ་ག་ཚོད་རེད་ཤག་16་རོ། ཆུ་ཚོད་5་པ་ཏག་ཏག་ལ་འབྱོར་སོང་། ལེ་བདེ་པོ་ཐང་པོ་ཕྱིན་ང་ཚོ། ཨོ་ཁེ། ཡ་ནི་ད་དེ་རིང་ང་ཚོ་མཉམ་དུ་དོན་གྲུབ་ནི་ཕའི་ནལ་ལི་དོན་གྲུབ། དོན་གྲུབ་ནི་ལེ་ལ་ལེནཌ་བྱས་ཚར་རེད་ལེ། ད་དེ་ཡང་ངེད་ཀྱི་ཌྲིམ་གཅིག་རེད། ད་དེ་ཡང་སག་སེས་ཆགས་ད། ལེ་ད་ཁོ་ར་ལེ་གི་ངེད་ཀྱི་ཌྲིམ་གཅིག་རེད་ཡོད། ད་དེ་པཱ་ལགས་ཁོང་ཚོ་ཡོང་གི་མ་རེད་ཡོང་གི་མ་རེད་ཡོང་གི་མ་རེད་ས། Finally हो गया है। सफर किया है। མ་ཤོད་ད་གང་ལས་སླ་བོ་རོགས་ཁ། མ་ཤོད་གང་ཅ་ལག་གས་མེད་བ་དེ་ལས་ནི་ག་རེ་འོ་རེད་མ། སྤུ་གུ་གཉིས་དེ་སི་མདུན་ལ་བཞག་གི་རོགས་ཁོ་རྒྱབ་ལ་བཞག་ཤེར་ད་མ་ཤོད་ངེད་ཀྱི་དེ་དེ་ག་ལ་འོ་རེད་དེ་པུ་ར་ཏེ་ཡར་གི་ས་ཡག་པོ་ཅིག་ད་མེད་ད་པུ་ར་མཉམ་དུ་རོགས་མ་རེད་གའི་སི། ཨོ་དེ་འདྲ་རེད། ངས་ཁྱི་གཅིག་དེ་ཉར་བསྡད་དོ། ཁྱི་གཅིག་ཕ་གི་ཉར་བསྡད་ཤག་ཁྱི་གཅིག་དེ་ཁོ་རང་མཉམ་དུ་དེ་དེ་མཉམ་དུ་རྩེད་མོ་རྩེ་བསྡད་ཤག་ཁྱི་གཅིག་རྒྱབ་ལ་ཌི་ཀི་རྒྱབ་ལ་བསྡད་ཡོད་རེད་ད། Oh my god ཡ། Oh crazy. ཡ་ཡ་ནི་གའི་སི། ཐིག་རྩེ་ཐིག་རྩེ་དགོན་པ། ཐིག་རྩེ་པོ་ཏ་ལ། Finally ལེ་ལེ་ག་ལེ་ཨ་ག་ལེ། ལེ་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 ལྕོག་ལམ་ས་ལྕོག་ལམ་ས་ལྕོག་ལམ་ས། ད་ད་དཀོན་མཆོག་གསུམ་ད་ད་ག་ཚོད་རེད་ཤག་མའི་ནས་15་རེད་ཤག་མའི་ནས་15། སྨྱོན་པ་རེད་ལེ་ཡིན་ད། དེ་རྨོ་མོ་སླེབས་སོང་། རྨོ་མོ་སླེབས་སོང་། སྤོ་སྤོ་སླེབས་སོང་། ཝེ། ཨོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཇུ་ལེ། Welcome, welcome. དོན་གྲུབ་མ་བསྟན་ད། ཁོ་ཐག་ད། དེ་འདྲ་ཤོག་དེ་འདྲ་ཤོག་ཝའོ། དོན་གྲུབ་ལགས་ཝེལ་ཀམ་ཞུས་ད་ད། ཕའི་ནལ་ལི། བཀྲ་ཤིས་བདེ་ལེགས་དོན་གྲུབ་ལགས། ལེ་ལ་དྭགས། ད་ཁོ་ར་རེད་ད་དེ། དེ་འགྲོ་ནང་འགྲོ། ཡ། ང་ཚེ་བེད་ད་ང་ཚེ་བེད་ད། ཉ་དེ། དོན་གྲུབ། Guys, དེ་དུས་ཕྱིན་ནས་བདེ་པོ་ཐང་པོ་བྱས་དེ་དུས་ཕྱིན་ནས་ད་ལ་དྭགས་འབྱོར་ཚར་སོང་། ཨ་ནི་ཨ་མ་ཀྱི་ལམ་ཁ་ད་དཔེ་ཡག་པོ་འདུག་གས་ཧང་སང་། ཨ་འདི་སྒང་ལ་ག་རི་གི་ཅིག་ཡོད་རོ། པིག་ཨབ་འདྲ་བོ་ད་དེ། དཔེ་ཡག་པོ་འདུག་ལམ་ཁ་ད་རོ། འདི་ངས་ང་ལོ་བཞི་སྔོན་ལ་འགྲོ་རྒྱུ་འབྱོར་བ་འདི་གི་ལམ་ཁ་དང་ད་ལྟ་ལམ་ཁ་འདི་ལ་ཁྱད་པར་ཞེ་པོ་འདུག་མ་ཁན་རེ་ཤོར་ལམ་ཁ་ད་ཡོད་ཡོད་བདེ་བོ། འཇམ་པོ། ཕའི་ནལ་ལི་ད་དེ་ནང་བདེ་པོ་ཐང་པོ་ཅིག་འབྱོར་སོང་ང་ཚོ་དེ། ཆོས་ནོར་དེ་ཆོས་ནོར་སྟོན་ད་པ་པ་སྟོན་ད། ཆོས་ནོར། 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 ཨ་ནི་ཨ་མ་ཅི་ཅི་སྙིང་རྗེ་གི་མ་རེད། ཨ་མ་ཅི་ཅི་སྙིང་རྗེ་གི་ར་སྙིང་རྗེ་གི་ར་ཨ་མ་ཅི་ཅི། Seven months later. དང་པོ་འདི་ཡོད། དེ་འདྲའི་རེད་དོ། མཐའི་སྒང་ཡི་གེ་དེ་ཡོད། དེ་འདྲ་རེད་དོ། དེ་ཐིག་གང་གི་གུ་བྲིས་དོ་ནི་གི་གུ་བྲིས་ན་ཐིག་པ་རོ་ནི། ཚིག་ལོ་ད་ནི་ཚིག་ལོ་ནི་ཧ་གོ་ར་གི་གུ་རེད་འདུག་འགྲེང་བུ་རེད་འདུག་སྟོབས་ཤིག Good morning. ནང་ལས་ཁྲིད་མོ་ནང་ལས་སྦྱངས་ཏེ་ཞོགས་ཀས་ལངས་ནས་ག་རེ་འོ་དེ་དེབ་དེ་ག་རེ། ན་མོ་གུ་རུ་རེད། ཨ་ནི། མི་གཙང་མ་16། མི་སྤྱོད་གཙང་མ་16། ཤེས་ཚར་མེད་སྦྱངས་ཚར་མེད། ང་12། ང་13གྱི་ཆ་ག་བར་ཕྱིན་གྱི། ད་སྒྲ་སྙན་སྦྱངས་པས། སྒྲ་སྙན། སྦྱངས་མེད། སྒྲ་སྙན། དལ་ཅེས་ཆ་ག་ཤེས་གྱི། Good morning, guys. Good morning. ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ལ་དྭགས་གྲང་མོ་ཤོད་དེ་གི་ཞོགས་པའི་ཀུན་ཏུ་སོང་། ठंडा है बहुत। ད་ཆུ་ནོར་ཐོབ་ནས་ད་མ་མ་ཉམས་ཏེ། ཁོ་པ་ཙ་ཛོ་ཡ་མེར་ད། ཆུ་ནོར། ཆུ་ནོར་ལ་གོ་བ་ཡོང་བ་ཡིན་ད། ཆུ་ནོར་ལ་གོ་བ་ཡོང་བ། Yeah, guys, finally. Welcome back. The new episode, finally. ད་ནང་ལ་དོ་ལོ་སྤྲུལ་དུ་ད་ཕྱི་ལོགས་གྲང་ད་མང་གྲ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 ང་ད་ཡིན་ན་མང་སམ་བོ་དུ། འདི་རེད་ད་བྷི་རེག་ཕ་སི་ཁ་སུ། ད་བྷི་རེག་ཕ་སི་ད་ན་མེ་ནམ་གི་སུ་མེ་ནམ་ཅི་སུ་དེ་ག་ལ་ཅི་སུ་ནི། ཅང་ཅི་ནི་བྷི་རེག་ཕ་སི་ཅི་ནི། སྒོ་ང་། སྒོ་ང་སུ་ནི། ཡ་དེ། ང་མི་དབང་མོ་རེད། ཧང་སང་ཡོད་རེད། ད་ཨམ་ལེ་ཏར་གོ་བ་ལེ་མཉམ་དུ་དང་པོ་དེ་རྒྱུ་མ། ཅོ་འཇམ་པའི་རྒྱུ་མ། ཁོང་ཚོ། Yeah, guys, finally. ཨ་མ་གྲང་ང་ཞིག་འདུག་གས་ཁོང་ཚོ་གསུམ་ག་རེ། ཀི་ལའི་མེཊ་ཆ་མེད་གནམ་གཤིས་པུ་ར་ཐིབས་འདུག་ཞིག་ད་ལྟ་དོ་ཕྱི་ལོགས་ལ། གནམ་གཤིས་པུ་ར་ཐིབས་འདུག་ཞིག་ད་ལྟ། གངས་རྒྱ་ས་དེ་གས་ཇོ་བོར་མོ་ལ་ད་ལ་གངས་རྒྱ་ས་འདུག་དེ་པུ་ར་ཐིབས་འདུག་ཞིག་ད་ལྟ། ནག་ཏིང་རེ་ཞིག་གི་ནག་པོ་ནག་རྐྱང་། ཕྱི་ལོགས་ནག་ཏིང་འགྲོ་རེ་ཞིག་གནམ་པུ་ར། ཆེ་ནོ། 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 ཅི་ཅི་རེད་ག་ཅི་ཨ་ག་ཅི་ཅི་རེད་ཨ་ཅི་ཅི་ག་ཅི་ཅི་རེད། ཅི་ཅི་རེད། ག་ཅི་ཅི་རེད། ཨང་ཚ་དེ་ལ་ལབ་ལ། Good job, foot. Now get back in my foot. क्या कर रहे हैं? क्या कर रहे हैं आप, क्या कर रहे हैं? आप बर्तन धो रहे हैं यार, क्यों कैमरा ले रहे हैं यार, दिमाग खराब। डीजे, डीजे सब आ गया ना इधर। पूरा अलग से। वो जो सुन, कैमरा ले थे ये। ཁ་ལས། Finally, guys, ད་དེ། ཉི་མ་རྟག་པར་མོ་ཊ་བཏང་བསྡད་རྒྱུ་ག་རྒྱ་མཚམས་མཚམས་ཧ་ཡང་གཅིག་ཡོད་ཀྱི་རྒྱ། ལ་དྭགས་ལ་འདི་ཡག་པོ་འདུག་གཙང་མ་དཔེ་ཐོན། ག་རེ། ག་རེ། ད་འདི་ད་ལྟ་ཆུ་ཚ་བོ་འདི་སོ་ལར་གྱི་ཆུ་རོ། ཉི་མ་སོ་ལར་ལས་ཁོ་ར་ཁོ་ར་ཡི་ཚ་བོ་ཆགས་གོ་རོ། གི་ཟར་སྤར་གོ་མ་རོ། སྤར་གོ་མ། ད་འདི་ཞོགས་ཀས་བྷི་རེག་ཕ་སི་ཟ་ཟ་མ་ང་ཚོ་ད་ལྟ། ཆུ་ཚོད་ག་ཚོད་རེད། ད་ཆུ་ཚོད་མེད། ད་ཆུ་ཚོད་དེར་དུ་ནི་བཞག་ཡོད། ད་ང་གྲོང་པ་དཔེ་བརྗེད་ཤུགས་ད་ཁོས་ཉ་ད་ཡོད་བླ་མེད་འགྲིག་ས་རེད། བིལ་ཅེ་ཟེར། བིལ་ད་ཡོད། ད་དེར་དུ་ནི་བཞག་ཡོད། ཨ་ནི་གའི་སི་ད་ལྟ་གནམ་གཤིས་པུ་ར་འདི་རེད་ཤག་ཡ་ཁ་ལོ། ཐིབས་བསྡད་ཤག་ཡ་ཁོང་ཚོ་སུ་ངུ་བསྡད་ཤག་ཨའོ་ངོ་ཏིས་ཀི་ལའི་མེཊ་ཇི་ལབ་ཡོད་ཟེར། ད་ལྟ་ཉི་མ་གཅིག་གཉིས། ཀི་ལའི་མེཊ་ཇི་ལབ་ཡོད་ཟེར་ལ་ད་འདུག་གྲང་མོ་ཤོད་དུ་ཨ་ཕ་ད་ཉ་སྐད་སྤུས་གཙང་ཀམ་བལ་གོ་ར་གྱོན་ནས་ཉ་ཡ་འཇོག་མ་ནི་མ་ད་ཡོད་ཚེ་པ་དུ་ལབ་འདུག་ཨ་ཚ་ག་རམ་པ་ནི་ཡ་བ། ཕ་ཆོ་གྲང་མོ་དང་། ཆག་ཆག་དང་། དེ་བཞིན་འདི་ཚ་བོ་ད་མི་འདི་ཡ། ཨ་ནི་དུ་མ་དུ་མ་ག་ཅི་ཤི་ཨ་ཚ་ལ། དེ་འདྲ་ལག་པ་དེ་ཧ་ཡང་ཆེ་ཏོག་པོ་དེ་དེ་འདྲ། ཧ་ཡང་མང་པོ་བཀྲུས་ཚར་ལག་པ་དེ་ཁ་ལོ། ཁ་བ་ལ་མ་གར་ལ། སབ་ཆེ་ཅི་ཕུང་པོ་ག་ཅི། ཕུང་པོ་འདི་ཆ་མེད་སྐྱིད་པ་འདི་རེད་མ་སལ་ཅི་ནོག་ར་སྐྱིབ་ཤོས་རེད་ཁྱོད་རང་། ནོག་ར་སྐྱིབ་ཤོས་རེད་ཁྱོད་རང་ཡ་ཕུང་པོ་པེ་ལེ་ཤེས་མ་རེད་བ་པེ་ལེ་ཤེས་མ་རེད། ཁ་ལག་ཟ་ཚར་བ་བ་སི་ཊའི་མིང་ལ་ལས་ཕ་ལིང་འདི་སྤྲོད། འདི་ག་ལ་འདི་ག་ལ་ཡ་དུ་དུས་བ་ཊན་ཅིག་ཁྱིལ་ལེ་རེད། མ་དུ་དུས་བ་ཊན་ཅིག་ཁྱིལ་ལེ་ར། ཁ་ལག་ཟ་ཚར་བ་བ་སི་ཕ་ལིང་འདི་སྤྲོད་ཡང་ལོག་རེད། འབྲེལ་བ་ཁོ་རེད། कोई मतलब नहीं है। अब आज भी घर में भी मसाज ही कर रहा हूँ भाई। ངག་དབང་། དེ། ཉ་དེ་ཤོ་ལེ། Good morning. Good morning. ཉ་དེ་ཤོ་ལེ་དེ་ཨ་མ། ང་ཚོ་ག་རེ་གོ། དོང་བ་དེ་ད། དེ་ཆུ་ནུར་བྲག་ཐག་རྒྱ་ར་ཁོས་བྲག་ཐག་རྒྱ་ར་དེ་ནམ་དེ་ད། དང་པོ་འགྲུལ་བ་ར། དང་པོ་འགྲུལ་ད་དེ་རིང་འགྲུལ་གྱི་དང་། ཨ་མ་འགྲུལ་བ་ར་ཡིན། པཱ་ལགས་ཁ་ཅིག་ཚོགས་པའི་ཉར་དུ་ཞིག་མ་ཟེར་སྙིགས་ཤིག་མ་ཟེར་ཡིན་ཞིག་ལབ་པ་ཁྱེད་ཀྱང་ཞིག་ད། ཡ་ད་གའི་སི། ཁོ་ཁ་ལག་ཟ་གི་མི་འདུག་ཞོགས་ཀས། ད་དེ་ལ་བསོད་ནམས་ཁོང་ཚོ་ནང་ལ་ཡང་རྒྱ་གར་ལ་གཅིག་འདུག་འོ་དེ་རྒྱ་གར་ལ་ངས་སྤྲད་འབོ། རྒྱ་གར་ཡག་པོ་ཟ་གི་འདུག་པེ་ཌི་གི་རི། ཨ་ནི། ད་ངས་ཀྱི་ད་གླིང་དེ་ཕྱི་ལོགས་བཞག་ཡོད། ད། ཁོ་ཚོ་ཁོ་ཕྱི་ལོགས་ཐོན་གྱི་ད་བས། ད་ངས་ཁོ་ཟ་ད་དེ། སྤྲད་ད་སྤྲད་ད་སྤྲད་ད། དེ་ཁ་ལི་ཟ་ཟ། གནམ་གཤིས་ལྟ་དེ་ཇོ་བོ་དེ་རིང་ཁར་ཐེབས་དེ་གནམ་པོ་ར་ཇོ་བོ་གོ་ནས། དེ། ད་ངའི་སྟབས་སྐྱོ་ག་འདྲ་ཡག་པོ་ཆགས་ཤིང་སྡོང་། ཤིང་སྡོང་བཞི་ཐམ་པ་བཏབ་ཡིན་པ་ངས་དཔེ་ཡག་པོ་བྱས་ཤིག་ད། སྙེ་མ་ལོ་བཏབ་སྐྱོར་སྙེ་མ་སྙེ་མ། དེ་གཉིས་བཏབ། དེ། དེ་འགྲོ། ཡོད་མ་རེད་ཁྱོད་རང་ཁ་ལག་གཉིས་སྤྲོད་ད་ལྟ། 1 hour later. ག་རེ་ག་འདྲ་སི་རེད། འདི་ག་འདྲ་སི་ལེབ་ལེབ་སོ་བར་ད། ད་སོ་མ་རེད་གོན་ད་ཡ། ཡ། ཁོ་ལ་ད་ལེ་རོ། ཌའི་པར་དེ་མར་ཆ་ཡིན་ས། མ་ཁྲོད་ཡོད་མ་ཧིཊ་ཡོད་མ་རེད་བ། ཧིཊ་ཉི་མ་ཧིཊ་ད་ཡོད་དེ་པ་པ་རེད། ཧིཊ་ད་གོན་ད་ཁྱོད་རང་དེ་བྱེད་ད། ག་འདྲ་སི་དམ་གོ་རེད། དེ་གོ་ད། ལེ་ད། मतलब जान खत्म हो गई। So yeah guys, good morning. ད་འདུག་བྱས་ནས་ཡ་གླེ་ལ་ཅིག་འགྲོ་འདོད་ཡོད། ད་ཇ་ཀེཊ་གྱོན་དཀོན་མཆོག་གསུམ་མ་བ་ལ་ནི་སྟོད་རང་མ་དེ་དེ་ལས་ནི་སུ་ཝེ་ཊར་ཇ་ཀེཊ་པུ་ར་གྱོན། ཡ། Oh my god ཡ། ད་ཆོས་འཕེལ་འདུག་ཆོས་ནོར་ཐུག་སོང་ཚང་མ་ཐུག་སོང་བདེ་བོ་ཐང་བོ་ཕྱིན། ཆོས་འཕེལ། ཚེ་འཕེལ་ཚེ་འཕེལ་ཐུག་སོང་། ཨ་ནི་ད་གླེ་བ་ད་ལ་ཅིག་སྐོར་ར་རྒྱག་འགྲོ་ད། པ་ལ་ལས་ཀ་འགྲོ་རྒྱུ་ཡོད་རེད་ཧོ་དེ་ལས་ཀ་ཅིག་བྱེད་བྱེད། ཨ་ནི་ལྟ་བ་ད་བྱུང་ན་ང་མོ་ཊ་ཕྱི་ལོགས་དེ་ཚོ་བཀྲུས་ཡོད་པ་ནང་ལོགས་ད་རྗེས་ནས་ང་རང་ཝེ་ཀིའུམ་བཏང་ན་མ་ཤེས་ནང་ལོགས་ཨེ་འདྲ་ཚོགས་པ་ད་ཞེ་དྲག་ཡོད་མ་རེད་སྤུ་གཅིག་པོ་ཅིག་མ་ཤེས། ཨེ་འདྲ་ཚོགས་པ་ཞེ་དྲག་ད་ཡོད་མ་རེད། ད་དེ་ནང་ར་ཤན་དང་ཨ་ཊ་དང་ཚར་ཚོ་རེ་དེ་སྤུ་ལ་བླུགས་ན་ཨ་ནི་ཚོགས་པ་ཆགས་འདྲི་ཟེར། ཝེ་དུད་འགྲོ་གློད་པས། གློད་གློད་གློད། ཨོ་ཁེ། ཁོ་ཡང་ཁྲིད་ཡོད་མ་རེད་གླེ་ལ་ཁྲིད་ཡོད་མ་རེད། གླེ་ལ་ཁྲིད་ན་ཡང་ཁོ་ཡང་ཁྱི་གཞན་པ་དེ་ཚོ་ཁོ་ལ་ཏག་ཏག་བཟོ་གི་རེད། ཝའོ། ཨ་ཐོན། ཐོག་མ་གླིང་། ང་དང་བསོད་ནམས་ང་གཉིས་ཀྱི་ཆང་ས་རྒྱག་ས། ཨ་ཙི་ཤ་ད། ཁ་ཡི་ཁོ་ཚོ་ག་ཅི་ཅི་གང་ཧོལ་འདི་འདིར། ཧོལ་འདི་མ་རེད། འདི་ནང་ཆང་ས་རྒྱག་ཡིན། ཕ་ཡི་རོ་ཕ་ཡི་ཆུ་མོ། ཞིམ་པོ་ཞིམ་པ་དེ་ཚོ། ལ་ཅུ་ག་ཁ་རེ། ཨ་ཙི་ཤ་ད་ལག་པ་འདི་ད་ཁོ་ཆུ། འདི་ག་ཉེ་ཡི། འདི་གར་བྱེད་དུ་མ་ནི་སྐྱོར་གི་འདུག་ཕ་གི། Guys, welcome to Leh Ladakh. མཁར་གདོང་ལ་ག་ཚོད་འདུག་དེ་ནི་ཀི་ལོ་མི་ཊར་39་བྱས། ཏུར་ཏུག་203། ཧོན་ཌར་126། Welcome, welcome, welcome. དེ་ཚོང་འདུ་འཛོམས་ས་དེ་ལ་གཏོར། ཨ་ལེ་འདི་དཀར་པོ་དུ་བོ་ལ། ད་གནམ་གཤིས་གྲང་མོ་ག་ཚོད་ཡོད་མེད་ད་གར་གོན་ཤག་ཇ་ཀེཊ་ད་འུ་རེ་ད་པུ་ར་གོན་ཡོད་ད། ཆོས་ནོར་ད་ད། ཆོས་ནོར་ད་ད་ད། Finally, guys. ང་ཡ་ཁབ་ཏུ་མ་འགྲོ་ཨ་ལོ། ཁ་འགྲོ་ཕའི་སྐྱེ་མེད་ཞིག་འོན་ཏེ་ང་ཇོ་ལོག་འོན་ཏེ་ལ་པ་ལ་ག་ཅིག་ཇི་ཇི་ཨེཆ་སྨན་ཁང་ལ་ང་དེ། ཨོ། ཁ་ཚིག་ང་ཚིག་པའི་དེ་ལ་པར་རྒྱབ་དོ། དེ་ལ་དེ་ག་རང་པར་དེ་ལ་པར་རྒྱབ་ར། ཆོ་ག་ནས་གང་། ཆོ་དེ་ཡ་སི་དེ། ཨ་ཕ་རྫུན་མ་བཤད་ཨ། ཡ་ས་མི་འདུག་ཟེར་རེད་མོ་མོ། དངོས་གནས་ང་གན་ཇི་སྔོན་པོ་ཞིག་གྱོན་ཡོད། ཨ་ནི་ཇིན་སི་ག་ཚོད་འདི་འདྲའི་ཟ་བ་ཞིག་གྱོན་ཡོད།